ཡ་ཡ། གང་ས་ལོ་ལ་ནས་བཀྲ་ཤིས་བདེ་ལེགས། དེ་རིང་ད་ང་དེ་ཞིག་ངའི་ཉི་མ་གི་གྲོགས་པོ་ཅིག་ཡོད་རེད། བུ་མོ་གྲོགས་པོ་ཅིག་ཡོད་རེད། ཨ་ནི་ཁོ་རང་གིས་ང་ལ་རྔན་པ་ཟེར་ནས་ད་ཅིག་ཁོ་རང་ངའི་ཡུ་ཊུབ་ཅིག་མང་པོ་གཟིགས་ཀྱི་ཟེར་ར། ཁོ་རང་གིས་ངའི་ཡུ་ཊུབ་མང་པོ་ལྟ་དེ་གོ་སོ། ཨ་ནི་སྐད་ཡག་པོ་གོ་གི་མི་འདུག་ཟེར། ཨ་ནི་སྐད་ཡག་པོ་མ་གོ་དེ་ཨ་ནི་ཁོ་རང་གིས་ཨ་ནི་ཅིག་ཁྱོད་རང་ལ་ངས་དེ་ད་ནས་མེག་འགྲོ་ཅིག་ཡག་མ་ཅིག་ཁྱོད་རང་ལ་སྦྱིན་བདག་ཅིག་བྱེད་འོ་ཟེར། སྐད་མང་པོ་རང་གོ་གི་མི་འདུག་ལབ་ནས་གོ་གི་མི་འདུག་ཟེར། ཨ་ནི་ལས་ཁྱོད་སྦྱིན་བདག་བྱེད་ནི་དེ་འགྲིག་ས་རེད། སྦྱིན་བདག་བྱེད་ནི་དེ་ཡིན་དེ་ཡིན་ལབ་ཡིན། དངོས་གནས་ཐུགས་རྗེ་ཆེ། ཅིག་ང་ཡིན་ནི་ཅིག་དེ་འདྲ་བི་ཌིའོ་ཟེར་ནས་ད་ཅིག་བརྙན་ཐུང་འདྲ་ཅིག་བཟོ་གི་ཡོད་ར། བཟོས་དེ་ཡིན་ཅིག་སྐད་ཡག་པོ་དགོས་ལ་ནི་ཅིག་མེག་ནང་ལོགས་ཡིན་ཅིག་མང་པོ་འདུག་ཨ། ཡག་ག་འདུག་ཨ། དེ་ནས་ཁོ་ཡིས་ཡང་ནི་ཡག་ག་དེ་ཉར་རོགས་བྱེད་ཟེར། སྤྱིར་བཏང་ནས་ད་ཨ་ནི་སྒོར་མོ་6000་འདུག་ཞེས་བྱ། 6000་ལས་དེ་འདི་ནི་མ་ཨོ་ཕར་སྤྲད་བྱས་སྒོར་མོ་ཁ་སང་འདི་ཨོ་ཕར་རེད་དོ། འདི་ཡག་པོ་ཅིག་བསྟན་གོ། ནི་གཙོ་སྒོར་མོ་6000་ཙམ་རེད་ཤག 6000་ཙམ་ལས་དེ་ནི་འདི་ནི་མ་ཨོ་ཕར་བྱས་ནས་སྒོར་མོ་3700་ལྷག་ལས་ནས་ཅིག་བཙོང་སོང་ཟེར་ཞུ་ཡིན། ཨ་ནི་ཞུ་ཡས་ལ་ནི་ཅིག་ད་དེ་ཁོ་རང་གི་ད་པེ་ཤ་མང་དྲགས་སྐྱོ་དང་ནི་ཅིག་པེ་ཤ་དེ་ནི་རྩ་བ་ཉིད་ནས་དེ་ནི་མ་རེད་ཟེར་ཞུ་གི་ཡིན། ད་ཁོ་རང་གི་སྤྱིར་བཏང་ང་རང་གཉིས་གྲོགས་པོ་ཆེན་པོ་རེད། ཨ་ནི་ཅིག་སྔོན་མ་གི་ཨ་ནི་དེ་བ་དེ་དུས་སུ་ནས་དཔེ་ཆེན་པོ་ཧང་སང་ཆེན་པོ་རེད། ད་སྤུན་ཀྱག་ནང་བཞིན་དེ་ནས་དེ་གི་ར། དེ་དུས་སུ་ཁོ་རང་པ་ད་ཕྱི་རྒྱལ་ཕར་འགྲོ་བྱས་ད་ཅིག་དེ་ནས་རྒྱལ་ཁབ་དེ་ཧྥ་རན་སི་ལ་དེ་ལུང་པ་ཅིག་ལ་ཡོད་རེད། ལུང་པ་ལ་དེ་དུས་སུ་ཨ་ནི་ད་ཁོ་རང་ལོ་ཕལ་ཆེར་གསུམ་བཞི་ཙམ་འགྲོ་ཚར་རེད། ད་ཁོ་རང་གིས་ང་ལ་དེ་སྦྱིན་བདག་ཅིག་བྱས་པ་དེ་ལ་ནི་ཅིག་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་མ་ནི་ཅིག་ཁྱོད་རང་ཚོ་ལ་སྟོན་དགོས་སྟོན་གི་བྱེད་ཀྱི་ཡིན་ཟེར་ནས་ཞུ་གི་ཡིན། དེ་ངས་དེ་མེག་དེ་བརྒྱུད་ནས་ཁྱོད་རང་ཚོ་ལ་སྐད་བཤད་ཆོག་ཅེས་ཟེར་ཞུ་གི་ཡིན། ལགས་སོ། དེ་ནས་རེད་འདུག་ད་དེ། མེག་དེ་དཔེ་ཡག་པོ་འདུག་དེ། ཨ་ནི་ཁོ་རང་གི་ཀ་ནེག་བྱེད་ས་དང་ཨ་ནི་ཕར་ཚུར་སྐད་ཆ་བཤད་ས་གཉིས་འདུག་ཨ་ནི་ཏར་དེ་ནས་འདུག་ར། ཏར་དེ་ནས་འདུག་ཨ་ནི་ཁོ་རང་ལ་ཅར་ཇིང་བྱེད་ས་དང་གང་ས་འདུག་དཔེ་ཡག་པོ་འདུག་ཟེར་ཞུ། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འདིའི་བརྒྱུད་ནས་སྐད་ཆ་ཅིག་བཤད་འོ། ལགས་སོ། འདུག་དེ་དེ། དེ་དམར་པོ་རུ་ཞིག་བར་གི་འདུག་འདི་ལ་དེ་རེད་ཤག་ང་ཚོ་ཁྱད་ཆོས་མང་པོ་ཞིག་འདུག་ད། ག་རེ་ཟེར་ནས་སྐད་མི་ཕྱི་ལོགས་ནས་མ་གོ་ཡ་དང་ནི་སོ་སོ་རང་གཅིག་པུ་གཅིག་པུ་ཡ་དེ་ནས་དེ་ནས་རེད་ཤག་ནི་དཔེ་ཡག་པོ་འདུག་ད་དེ། ངས་དེ་དེ་རིང་ངས་དེ་དེ་ག་ལ་ག་ནས་བཤད་ཅིག་ར། ཚར་ཨུ་ད། ད་ཤིང་ནགས་སྤུ་གུ་རང་ར། དེའི་གོན་ཞིག་མི་འདུག་དེ་འདྲ་རེད་ཤག་གོ་ལ་ཚིག་དོ། 13་ད་ཚར། ཡུ་ཊུབ་པར་ལ་ཨ་མ་མི་དེ་ནས་གོན་མཐོང་དུས་གོ་ཁྱོད་ཚོ་ཅིག་ང་མཐོང་དུ་ད་སོ་སོ་དེ་འདྲ་གོན་ཡས་ཀྱི་ཅིག་ཡོད་མ་ར། སློབ་སྦྱོང་འགྲོ་དང་ཅིག་ཤེས་ཚད་དང་དེ་ནས་ཅིག་རང་ཡོད་མ་ར། དེ་གི་ངོ་ཤེས་ཚ་གི་འདུག་ད། ལགས་སོ། ཨ་ནི་སྦྱིན་བདག་འདི་ལ་དངོས་གནས་ད་སྦྱིན་བདག་གི་དེ་འདི་སྦྱིན་བདག་ཅིག་གི་མིང་འདི་ལ་ཨ་ནི་ཅིག་མིང་བྱམས་པ་ཆོས་སྒྲོན་ལབ་ཡོད། མིང་བྱམས་པ་ཆོས་སྒྲོན། ཨ་ནི་ཁོ་རང་ལུང་པ་བཞག་པ་ཡིན་ནི་ང་ཚོ་ད་ཅིག་བོད་ཡིན་ནི་རྟ་དབང་འགྲོ་ཅིག་རེད། ལུང་པ་ཡིན་ནི་ལུང་པ་སེ་རོ་ལབ་དེ་ལུང་པ་དེ་རེད། ཨ་ནི་ཁོ་རང་དངོས་གནས་ཅིག་ལས་ཀ་དཀའ་ལས་རྒྱབ་དང་རྒྱབ་བཞིན་པ་རེད། ཨ་ནི་ཅིག་ངས་ད་ཅི་འདྲ་མ་བྱས་ན་འགྲིག་གི་རེད་ལབ་ཡིན་ར། ཨ་ནི་ཁོ་རང་གིས་གལ་མ་རེད་ཟེར། ད་ང་ཚོ་འདི་ག་དཀའ་ལས་རྒྱབ་བྱས་པའི་བྱ་དེ་ཅིག་ཡོད་རེད། ཨ་ནི་མང་པོ་བཏང་ཡོད་རེད་མ་རེད། ཨ་ནི་ཅིག་ཁོ་རང་ལ་ཡང་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཨ་ནི་ཚོགས་མི་ཚང་མ་ལོ་ལ་ཨ་ནི་ཅིག་ཁོ་རང་གིས་ད་ནི་ལས་ཀ་གང་བྱས་པ་དེ་ཨ་ནི་ཅིག་ད་ནི་བྱས་དང་བྱེད་བཞིན་ཡོད་ར། ཨ་ནི་ཅིག་ལས་ཀ་ལ་ནི་ཅིག་བར་ཆད་མ་ཡོང་དང་ལས་ཀ་དེ་ཨ་ནི་ཅིག་ལས་ཀ་དེ་ལ་ནི་ཅིག་ཡག་པོ་ཡོང་ཡས་དང་ཨ་ནི་ཅིག་མི་གང་ཟག་ལ་ཨ་ནི་ཕན་ཐོགས་ཐུབ་ཡས་ཀྱི་ཨ་ནི་ཁྱོད་ཚོ་ཡིན་ནས་སྨོན་ལམ་རྒྱབ་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་ཁོ་རང་ཨ་ནི་ཅིག་སྐུ་ཚེ་ལ་བར་ཆད་མ་ཡོང་དང་ཨ་ནི་སྐུ་ཚེ་དེ་ག་རེ་ལབ་དགོས་ར། ཨ་ནི་ཅིག་མྱུར་ནས་མྱུར་དུ་ཨ་ནི་ཅིག་ཡག་པོ་ཡོང་ཡས་དང་ཨ་ནི་ཅིག་ མི་ཆེ་ཆུང་ཨ་ནི་དངོས་གནས་ཅིག་སྐྱོ་བོ་དེ་ཚོ་གང་ག་ལ་ནི་རོགས་པ་བྱེད་ཐུབ་ཀྱི་ང་རང་ཡིན་ནས་དཔེ་སྨོན་ལམ་རྒྱག་གི་ཡོད། ཨ་ནི་ཅིག་ད་ང་རང་གི་ལས་ཀ་གང་བྱས་པ་དེ་ཁོ་རང་གི་དཔེ་ཡག་པོ་འདྲ་མཐོང་ཤག་ཡག་པོ་མཐོང་འདུག་སོང་། ང་རང་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཅིག་མ་འོངས་པ་ལ་ཅིག་མི་སྐྱོ་བོ་དེ་ཚོ་དང་ཨ་ནི་དེ་བ་ཨ་ནི་ཅིག་ང་ཚོ་རོགས་པ་བྱེད་ཆེད་དུ་རང་ཡིན་ཟེར་ནས་ཞུ་གི་ཡིན། ད་ག་སེ་ང་རང་ལ་ཡང་ན་ཅིག་པེ་ཤ་དགོས་ཡ་དང་དེ་ནས་རྩ་བ་ཁྱོན་ནས་མེད་ཟེར་ཞུ་གི་ཡིན། ང་རང་གི་སྤུན་ཀྱག་དང་ང་རང་གི་ད་ཅིག་ག་རེ་ལབ་དགོས་རེད། སྤུན་ཀྱག་འདི་ཚོ་གང་ས་ཨ་ནི་ཅིག་བས་ཕྱུག་པོ་དེ་ནས་མེད་ར། ཨ་ནི་ཏག་ཏག་འགྲོ་བྱེད། ཨ་ནི་ཅིག་མི་ལ་ཕར་སློང་མོ་ཡ་དང་དེ་ནས་སོ་སོ་ཏག་ཏག་འགྲོ་བྱེད། ཉི་མ་ནས་ཅིག་སྤོ་དང་རྨོ་གི་བརྒྱུད་ནས་ད་ག་རང་འདི་ནས་ཅིག་ནས་ཨ་ནི་ཡོད་ཟེར་ནས་ཞུ་གི་ཡིན། ཨ་ནི་ང་རང་གཙོ་བོ་དེ་ཨ་ནི་ཅིག་མི་སྐྱོ་བོ་དེ་ཚོ་ལ་ཨ་ནི་རོགས་པ་ཅིག་བྱེད་ཐུབ་ཡས་ཀྱི་འདི་ནི་འབད་བརྩོན་ཞུ་གི་ཡོད། གཙོ་བོ་ང་ཚོ་དེ་སློབ་གྲྭ་ཆུང་སློབ་གྲྭ་ཕྲུ་གུ་དང་དེ་བ་ཡར་མར་ཅིག་རོགས་པ་བྱེད་ཆེད་དུ་རང་ཡིན་ཟེར་ཞུ་གི་ཡིན། ཁྱོད་ཚོ་ཡིན་ཅིག་ནས་ད་ག་ཨ་ནི་ཟེར་གི་ཡོད་མ་རེད། ཨ་ནི་དུས་ཚོད་མ་རྒྱག་རྒྱག་དང་དེ་ནི་རྩ་བ་ཁྱོན་ནས་མ་རེད་ཟེར་ཞུ་གི་ཡིན། ཨ་ནི་བརྙན་ཐུང་འདི་ཁྱོད་རང་ཚོ་གིས་ཨ་ནི་ཅིག་དེ་ཉིད་ལས་ཀ་མང་མང་གཟིགས་ཀྱི་འདུག་ད་ནས་ཡིན་ནས་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ག་རེ་ཟེར་ནས་ང་ལ་ཁྱོད་ཚོ་གིས་ག་ཚོད་མང་བ་གཟིགས་འདུག་ཡིན་ནས་ང་ལ་རྒྱབ་སྐྱོར་ཧང་སང་ཡག་པོ་སླེབས་ཀྱི་འདུག་ཨ་ནི་ཁྱོད་ཚོ་གིས་འདི་ཨ་ནི་ང་ཚོ་བརྙན་ཐུང་གཟིགས་དུས་སྐབས་སུ་ཁ་ཤས་ཀྱིས་ཡང་ཅིག་དེ་ནས་ཅིག་མགྱོགས་པོ་བཏང་ཤེས་འདུག་དེ་ནས་མ་ཡ་ཅིག་ཁོ་རང་གི་སྐར་མ་ག་ཚོད་ཡོད་པ་དེ་ལྟ་ཐུབ་ཡིན་ན་ཨ་ནི་ང་ལ་རྒྱབ་སྐྱོར་ཧང་སང་ཡག་སླེབས་ཀྱི་འདུག་ཟེར་ཞུ་གི་ཡིན། ཨ་ནི་ད་གཙོ་བོ་ཞུ་ཡས་ལ་ནི་ཅིག་ཨ་ལགས་ལ་ནི་ང་ཚོ་མཆན་རྒྱག་གི་འདུག་འདི་གི་མཆན་སྒང་ལ་ཁྱོད་རང་ཚོ་ཡི་གེ་ག་རེ་བྲིས་ན་འགྲིག་གི་རེད། ཨ་ནི་ཅིག་ད་ང་རང་གི་མདོར་བསྡུས་ཤོར་བ་དང་དེ་ནི་སྐད་ཆ་བཤད་སྟངས་དང་དེ་ནི་མ་འབྲེལ་བ་ནི་ཨ་ནི་ཅིག་དེ་གང་ལ་འགྲིག་གི་མི་འདུག་ཟེར་ནས་ཁྱོད་ཚོ་གིས་ཨ་ནི་ཅིག་དགག་པ་བརྒྱབ་ན་འགྲིག་གི་རེད། སྐྱོན་ཡོད་མ་རེད་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་དེ་ནི་མ་ངའི་བརྙན་ཐུང་འདི་ཨ་ནི་ཅིག་ད་ནས་ཅིག་ཁ་ཤས་ཁ་ཤས་ཡང་ཡག་པོ་འགྲོ་ཡ་ཚ་ཁ་ཤས་ཡག་པོ་མི་འགྱུར་དང་དེ་ནས་ཆགས་འགྲོ་འདུག་ག་རེ་བྱས་ནས་ཁྱོད་ཚོ་ལ་ནི་ཅིག་དགོངས་དག་ཐུགས་བདེན་ཞུ་ཞུ་གི་ཡིན། ཨ་ནི་དམིགས་བསལ་གྱི་ཨ་ནི་ཅིག་སློབ་སྦྱོང་དང་དེ་ནས་ཐོག་དེ་ནས་བྱས་མ་ར། ཨ་ནི་སོ་སོ་ལ་ནི་ཅིག་བཤད་སྟངས་དང་དེ་ནས་གང་བྱས་ཐོག་རྩ་བ་ཁྱོན་ནས་ལེགས་མི་འདུག་ཨ་ནི་མ་ལེགས་དེ་གཅིག་རང་བྱས་ས་མི་འདུག་ག་རེ་བྱས་ནས་ད་ཅིག་ད་བརྙན་ཐུང་འདི་བཟོ་དགོས་ཀྱི་འདུག་ག་རེ་བྱས་ནས་ང་རང་གི་སེམས་ཤུགས་དེ་གི་དཔེ་དེ་སླེབས་འདུག་ད་དེ་གི། ལགས་སོ། ཨ་ནི་ཅིག་ཐུགས་རྗེ་ཆེ་ཞུ་གི་ཡིན། བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་གང་པོ་ལ་ཨ་ནི་གང་ག་ལོ་ལ། ཨ་ནི་གང་པོ་ཞེས་ཞུ་ཡིག་ཟེར་ནོ་ལ་ཉིན་ནས་ཅིག་ད་ལྟ་ངོ་སྦྱིན་བདག་ཡག་གན་ཅིག་ཕ་རན་སི་ག་ཞོ་བི་ན་ཨ་ནི་ཅིག་བྱམས་པ་ཆོས་སྒྲོན་ཉེ་དུ་མོ་མེན་ག་ཡི་ཅིག་གོ་བི་ན་ཡུས་ཆ་ནས་ཨ་ནི་སེ་རོ་ལུམ་པ་ཆེན་པོ་སེ་རོ་ཉ་རེ་ཅིག་བི་ན་སི་ཉི་ཤི་ད་མེག་ཅིག་སྦྱིན་བདག་ཡག་ཡག་ཅིག་ཅིག་མ་ཕྱི་ནས་ཡེ་ཤི་ཕ་ཤི་རྣམ་དག་ཡ་ཐུག་རེ་བ་ནོ་ཉི་ཤི་གིན། ཅིག་གོ་བི་ན་ཤི་ནས་ཅིག་ཨི་དང་བ་ན་གང་པོ་ཚབ་ཞུ་ཡ་བི་ན་ཤི་ཐུགས་རྗེ་ཆེ་ཉེ་ཞུ་གིན། ལགས་སོ། ཨ་ནི་བརྙན་ཐུང་འདི་གང་མང་མང་གཟིགས་རོགས་བྱེད་ཟེར་ཞུ་གིན།